རྣམ་བཀྲ་སེམས་ཀྱི་འདུན་པ། ཚེ་གཞས་ཡིད་ཀྱི་སྟོང་གཏམ། རང་ཤུགས་ལྷུན་གྲུབ་མིན་ཀྱང་། ཡིད་ལ་གཉིས་སུ་མི་འདུག། མདུང་རྩེའི་སྒྱུ་རྩལ་ནི་གནའ་བོའི་སྒྱུ་རྩལ་ཞིག་ཡིན་ལ། ཀྲུང་གོའི་སྲོལ་རྒྱུན་གྱི་བརྐོས་རིས་སྒྱུ་རྩལ་ཞིག་ཀྱང་ཡིན། དེ་ནི་སྒྱུ་རྩལ་པའི་གསུང་སྐད་ལྟར། ཡིད་གཟུགས་ངོ་མཚར་བའི་མདུང་རྩེ་ནི་བསམ་པའི་སྤེལ་ཤུགས་དང་མཛེས་ཉམས་ཀྱིས་ཕྱུག་པའི་སྒྱུ་རྩལ་བརྩམས་ཆོས་སུ་འགྱུར་བ་ཞིག་ཡིན། ངོ་ཟི་ལིང་ནི་མི་སྡོད་གནས་རི་ཡི་འདབས་སུ་སྐྱེས་ཤིང་། བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཁོར་ཡུག་ཁྲོད་ནས་ནར་སོན་པའི་ཁོ་རང་ནི། ཆུང་དུས་ནས་མདུང་རྩེ་འཚོལ་བཤེར་དང་ཉར་ཚགས་བྱེད་པར་དགའ། སློབ་གྲྭ་ནས་མི་རིགས་བཟོ་རྩལ་སྐོར་སློབ་ཁྲིད་བྱེད་དུས། ནང་དོན་མང་ཆེ་བ་མདུང་རྩེའི་སྒྱུ་རྩལ་གྱི་བཟོ་དབྱིབས་ཡིན། ནམ་རྒྱུན་སློབ་མ་ཚོ་དང་བཟོ་སྐྲུན་ཐད་ཀྱི་མྱོང་ཚོར་སྐོར་དེ་གླེང་མོལ་བྱེད་པ་ལའང་དགའ། ང་ཚོའི་སྒྱུ་རྩལ་འདི་ཡིན་ན། བཟོ་སྐྲུན་གཞན་དག་དང་བསྡུར་ན། ངས་བསམ་ན། འདི་འདྲ་བྱས་ཆོག། དེ་ལས་མི་སྒེར་གྱི་ནུས་རྩལ་མངོན་རྒྱུ་ལྗིད་ཚད་ཉུང་ལེ་རེད། དེ་ནི་གཙོ་བོ་ངོ་མ་ཆེས་ལག་རྩལ་བྱང་མ་ལ་བརྟེན་ནས་གསར་རྩོམ་བྱེད་དགོས་ཀྱི་ཅིག་རེད། དེ་མ་ཟད་ད་རུང་གཙོ་བོ་དེ་སྒྱུ་རྩལ་པ་གི་འཚོ་བ་དང་། ད་རུང་བློ་གྲོས་དང་བརྩེ་བའི་ཐད་ཀྱི་གསར་རྩོམ་གལ་ཆེན་པོ་དྲངས་པ་རེད། དེ་དེ་ངས་བསམ་ན། དེ་ནི་ལག་ཤེས་ཀྱི་སྒྱུ་རྩལ་ཅིག་ཡིན་ནི་མ་ཟད། བསམ་པའི་ཚོར་སྣང་གི་སྒྱུ་རྩལ་དེ་བས་ཀྱང་ཡིན་ནི་རེད། མའོ་ཙི་ལིང་གིས་རང་ཤུགས་དང་བག་ཆགས་པའི་མཛེས་ཤེས་ཀྱི་ཚོར་སྣང་ཚོར་བ་དགའ། ཁོང་གིས་བཟོས་པའི་བརྩམས་ཆོས་ལས་མིས་བཟོས་ཀྱི་རྗེས་ཤུལ་ཧ་ཅང་མཐོང་གི། རང་ཤུགས་ཁོང་ལྷུན་གྱིས་གྲུབ་པ་ལྟ་བུ་ཞིག་ཡིན། ཟླ་བཞིན་པའི་ཤེས་རྒྱུན་འདི་དག་ནི་མཚོ་ཕ་མི་2000་ནས་3000་བར་གྱི་རི་ཀླུང་ཟ་སའི་ནགས་ཁྲོད་ནས་ཐོན་པ་རེད། དེ་དག་མང་ཆེ་བ་ནི་མའོ་ཙི་ལིང་གིས་སློབ་མ་ཚོ་དང་མཉམ་དུ་སྔོག་འདོན་བྱས་པའི་ལྡུམ་རྩྭ་དཀོན་པོ་རེད། ལྡུམ་རྩྭ་དེ་དག་གི་ཆེ་ཆུང་དང་རི་མོ་མི་འདྲ་བ་རིགས་སྣ་ཚོགས་ཡོད། ཟླ་བའི་སྐབས་སུ་སློབ་མ་ཚོས་དགོས་མཁོ་ལྟར་བརྡར་ཤ་གི་ཡོ་བྱད་བསྡམས་ནས། གང་ཐུབ་ཅི་ཐུབ་ཀྱིས་ལྡུམ་རྩྭའི་རང་ཤུགས་ཀྱི་རྣམ་པ་སྲུང་སྐྱོབ་བྱེད་པ་དང་། ཁྱད་པར་དུ་རྩ་བའི་ཐོག་གི་རང་ཤུགས་རི་མོ་ལ་སྲུང་སྐྱོབ་བྱེད་པ་རེད། ལྡུམ་རྩྭའི་སྒྱུ་རྩལ་གྱི་བཟོ་དབྱིབས་བརྩམས་ཆོས་ཀྱིས་རང་ཤུགས་ཀྱི་རྣམ་པ་མངོན་པ་གཙོར་འཛིན་པས། མིས་བཟོས་ཀྱི་སྣང་ཚུལ་ཧ་ཅང་ཉུང་ཉུང་ཡིན། རྒྱུ་ཆ་སྔོག་འདོན་དང་བཟོ་དབྱིབས་གསུམ་གྱིས་དེ་ནས་བརྡར་བཟོ་བྱེད་པའི་བར། ཚང་མ་རང་བཞིན་གྱིས་ཐོན་པ་ཞིག་ཡིན། དེ་བས་ཁོ་ཚོས་གསར་བཟོ་བྱེད་སྐབས་རང་ཤུགས་ལྷུན་ཆགས་ཤིག་ཡོང་བར་བརྩི་མཐོང་ཆེན་པོ་བྱེད་ཀྱི་ཡོད་ཆོག། ཀ་ལ་ལ་བརྩམས་ཆོས་ཤིག་ལེགས་སྒྲིག་ཞུ་བ་ལ་དུས་ཡུན་ལོ་ཕྱེད་ནས་ལོ་1་དང་ཐ་ན་དེ་བས་ཀྱང་རིང་པོ་འགོར་བ་རེད། ལྷག་པར་དུ་ང་རང་ཆེས་དགའ་སའི་བརྩམས་ཆོས་དཀའ་སྡུག་ག་གི་བརྩེ་བ་ཞེས་པ་ནི་ཟླ་བ་5་པའི་ཚེས་12་ཉིན་གྱི་ས་འགུལ་བྱུང་རྗེས། ང་རང་སྐུ་ལ་རི་བའི་འདབས་ཀྱི་ཕྱིར་ལོག་སྐབས། དེ་ནི་འདི་ཉིད་བྱུང་བའི་གནས་གཅིག་ནས་མི་བསམ་ས་ནས་དེ་རྒྱུ་ཆ་ཅིག་རྙེད་བྱུང་། དེ་ནི་དེའི་རྗེས། ང་ཞའི་རྒྱུ་ཆ་དེ་བདག་ལས་ལེན་འགོ་བརྩམས་ཟིན། བརྩམས་ཆོས་འདི་ལས་ཚར་དུས་དེ་ན་ལས། ང་དེ་ནི་སེམས་ནང་སྤྲང་མོ་དགའ་བྱུང་། ངོ་མ་དགའ་སྤྲོ་ཆེན་པོ་བྱུང་། ང་རང་གསར་རྩོམ་བྱས་ལས་དེ་ནི་ད་བར་དུ་བརྩམས་ཆོས་འདི་ནི་ང་རང་སེམས་ནང་ལས་ཆེས་དགའ་བའི་བརྩམས་ཆོས་ཅིག་ཡིན་ཟེར་ཆོག། ངོ་མ་དགའ་འདུག། 2013་ལོར་ཝུན་ཁྲོན་ས་འགུལ་བྱུང་ནས་ལོ་5་ལོན་སྐབས། མའོ་ཙི་ལིང་གིས་དཀའ་སྡུག་སྐབས་ཀྱི་བརྩེ་བ་ཞེས་པ་དང་ཚེ་སྲོག་གི་འདམ་ག། ཡེ་ཤུ་ཞེས་པ་སོགས་བརྩམས་ཆོས་རབ་དང་རིམ་པ་ཞིག་བཏོན། བརྩམས་ཆོས་དེ་དག་བཟོ་དབྱིབས་མཛེས་ཤིང་བརྩེ་བས་ཕྱུག་པ་དང་། ལྡུམ་རྩྭའི་སྒྱུ་རྩལ་བརྩམས་ཆོས་ཀྱི་སྲོལ་རྒྱུན་གྱི་གསར་རྩོམ་ལས་ཐོད་བརྒལ་བྱུང་སྟེ། མི་སེམས་ཡིད་སྨོན་ཤོར་བ་དང་རང་བཞིན་གྱིས་གུས་འདུད་བྱེད་པ་ཞིག་རེད། ལོ་30་ལྷག་གི་རིང་མའོ་ཙི་ལིང་གིས་མི་རིགས་བཟོ་རྩལ་རྒྱུན་འཛིན་དང་འཕེལ་རྒྱས་ཐད་འབད་འབུངས་བྱས་ཡོད། ཁོ་རང་ད་བར་གངས་ལྗོངས་མཐོ་སྒང་གི་རི་ཀླུང་དུ་སོང་ནས་རང་བྱུང་ལྷུན་གྲུབ་ཀྱི་དངོས་པོ་སྣ་ཚོགས་ཉར་ཚགས་བྱས་ཏེ། ལྡུམ་རྩྭའི་སྒྱུ་རྩལ་གྱི་བཟོ་དབྱིབས་གསར་རྩོམ་གྱི་འཚོ་བ་བཙལ་ས་བྱས་པ་རེད། མའོ་ཙི་ལིང་གིས་སློབ་མ་ལ་ལྡུམ་རྩྭའི་སྒྱུ་རྩལ་བརྩམས་ཆོས་ཡག་པོ་ཞིག་གསར་རྩོམ་བྱེད་དགོས་ན། ཡོང་འབབ་ཤག་ཏུ་དེ་ཡི་མཚན་དོན་ལ་བསམ་གཞིག་བྱེད་དགོས་པ་མ་ཟད། ཁོ་ཚོ་སེམས་ཚོར་ལྡན་པ་དང་སེམས་ཉམས་ཀྱིས་ཕྱུག་པ་ཞིག་ཏུ་འགྱུར་འཇུག་དགོས་ཞེས། སྡོམ་པོ་ཞིག་བཤད་རྒྱུ་ན་དུས་ཡུན་རིང་པོ་འགོར། ཁོ་ཚོའི་ལོ་ཟླའི་གཤིས་རྒྱུད་དང་འགྲོགས་ནས་དྲི་མ་མེད་པར་འགྱུར། ཁོ་ཚོའི་ཡིད་གཟུགས་སྣ་ཚོགས་མངོན་ཞིང་རི་ཀླུང་ཟ་ས་སྦས་ནས། ལས་ཀ་ཅན་གྱི་མི་ལ་འཇིགས་སུན་ཅི་ཡང་མེད་པ་སྒུག་ནས་ཡོད།